འདི་རི་རྩེ་སྒང་འདི་སླེབས་དུས། ཨ་ནི་གནམ་གཤིས་སྐྱིད་པོ་ཞེ་པོ་འདུག་ད་ད་ལྟ་གནམ་གཤིས་དཔེ་སྐྱིད་པོ་བྱས། ཨ་ནི་ཚ་བོ་མེད་གྲང་མོ་མེད་བྱས་ཆར་པ། དངོས་གནས་བྱས་ན་ད་དེ་རིང་ཆར་པ་རེད་ཤག་ད་ད་ལྟ་ཆར་པ་མ་བརྒྱབ་བྱས་དེ་ང་ཚོ་སྐྱིད་པོ་ཞེ་པོ་འདུག་གནམ་གཤིས་བསིལ་པོ། མི་འདི་སླེབས་ད་མིང་རུ་ངོ་སྤྲད་ཟེར། ཨ་ནི་དེ་ཡར་འབྲོག་ཡུལ་ཚོ། ཡར་འབྲོག་ཡུལ་ཚོ་གཅིག་རྒྱག་གི་ཏི་ཤོ་ཏི་ཤོ། ཨོ་ཡར་འབྲོག་ཡུལ་ཚོ་ངོ་སྤྲོད་བྱེད་ད། ཡར་འབྲོག་ཡུལ་ཚོ་ངས་བལྟས། ཡ། མི་འདི་མཚོ་ཆུ་བོ་དེ་དེ་ཡར་འབྲོག་ཡུལ་ཚོ་ཟེར་ད་སྐད་གྲགས་ཆུང་བ་དེ་ཡར་འབྲོག་ཡུལ་ཚོ་ཟེར། ད་དེ་ཡིན་དུས་གོང་ནས་གཅིག་དེ་ནས་གོས་དཀར་པོའི་གི་གཡུ་རལ་གྱི། དེ་ནས་ས་ནག་པོའི་ཐོག་ལ་དེ་ནས་རྩི་ཤིང་མེ་ཏོག་ཅིག་ངས་ནས་དྲུང་ནས་ད་དེ་རིང་ཧང་སང་ཞིག་པོ་ཡོད་ད། ད་མི་འདི་ཡར་འབྲོག་ཡུལ་ཚོ་དེ་མི་འདི་གི་ད་ཅི། ང་ཚོ་མི་འདི་གཉིས་ཀྱི་རྩིས་ཐོ་ཞིག་ན་དེ་ནས་ཤ་བ་ཤ་མ་དེ་ནས་ཡང་འགྲོ་མི་དགོས་ཟེར་ཤོད་རེད། ཨ་ལས། དེ་ནས་མི་འདི་གཅིག་འཇིག་ཚར་དུས་ཀྱི་མིང་གཅིག་ཐོ་ཚར་རེད། དེ་ནས་ཐོ་ཆེ་ཆེ་བའི་གི་དེ་ནས་ཐ་བ་དང་ཐོ་ཆེ་ཆེ་བའི་གོང་ཕུང་འགྲོ་ཚར་ཤོད་རེད། ཨོ་ཡ། དེ་གི་ད་དེ་རིང་དུས་ཤེས་ཆེ་བ་ཆེ་ར། དེ་གི་མི་དཔེ་མང་པོ་སླེབས་གི་འདུག་ད་མི་ནས་ནོར་སྒྲོན་ནི་ཆུ་ཚོད་བཞི་དུ་ཤེས་ཟེར་གི་ཧ་སང་ཚོགས་ཁ་དེ། ནོར་སྒྲོན་སྤྲོ་བ་ཟེར་དེ་ལས་དྲ་མ་སུ་དུ་ནི་ལས་སླ་པོ་མི་རག་ཨ་ལས། དེ་འདྲ་རེད། ད་དེ་རིང་ངེད་གི་དེ་མི་མང་པོ་ཅིག་ཁྲོད་ད་གཙོ་བོ་ན་དེ་ང་རང་། ཨ་ཡ། དེ་རིང་ཁྲོད་ནས་དེ་རིང་གི་དེ་ནས་ཚང་མ་ལ་དེ་རིང་ཞག་ལོ་འགྲོ་ནད་མེད་ཚེ་རིང་སྐྱེ་སོ་ལོན་གྱི་འབྲས་བུའི་བཀྲ་ཤིས་སྨོན་འདུན་ཞུ་བ་དང་ལས་ལ་ན་ཚ་མེད་པའི་བཀྲ་ཤིས། ཤུལ་ལ་གེགས་ཁ་མེད་པའི་བཀྲ་ཤིས། དེ་ནས་ཅི་རྒྱལ་བ་ལྷ་ནོར་དེ་ཟེར་དེ་ཤུ་ཉིན་གྱི་ལྷ་ཤེས་རས་གཟིགས་དུ་ཁྲེལ་བ་ཤུག་ཚང་མ་ལ་ཚེ་རིང་ནད་མེད། དེ་ནས་དེ་རིང་ཡིན་ད། ཨོ་ཧོ་ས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 ོ་ཡ་ཡ་ཡ་ཁྲ་མོར་ད།